གོ་བའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ། གོ་པལ་པུར་ཁྱིམ་ཚང་11ནས་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། དེ་རིང་འདི་ལ་ཡང་ང་དང་ང་རང་བུ་ཀུན་གསལ་གཉིས་དུ་སླེབས་བསྡད་ཡོད། ཨ་ནི་ང་ཚོ་འདི་ལ་ཡ་ད་ལྟའི་བོད་ཁྱིམ་གྱི་རིགས་ལམ་འདུ་འཛོམས་ཆེན་མོ་ཞིག་དེ་ལ་དུ་འགྲོ་བསྡད་འདུག་བ། ཐེངས་11པ་དེ་ཆགས་བསྡད་ཤག་དེ་རིང་ཉིན་མོ་དེ་གྷན་དྷི་ཇ་ཡན་ཏི་ཡིན་པ་སོང་ཙང་འདི་མི་འདུག་སྔ་དགོང་གཉིས་མ་གཏོགས་ཉིན་གུང་གི་མཛད་རིམ་དམིགས་བསལ་མི་འདུག་བ། ཨ་ནི་ངའི་བུ་ཆུང་འདི་ཡང་གོ་པལ་པུར་གྱི་སློབ་གྲྭ་དེ་ག་འདྲ་ཡིན་མེད། འོ་འདི་འདྲའི་ངོ་སྤྲོད་དང་སྦྲགས་བྱས་ནས་འདུག་སེ་སླེབས་ཡོད། རྣམ་པ་ཚོ་ལ་སྟོན་གྱི་སྟོན་ཞུས་ཆོག་དེ་ཀུན་གསལ། འདི་ནས་བསྟན་འཛིན་ཡོད་རེད། བསྟན་འཛིན་དེ་ང་ཚོ་སུད་སི་བོད་ཁྱིམ་སློབ་གྲྭའི་གི་སློབ་ཕྲུག་ཚོ་འདི་དང་གཟིགས་རྟོག་གནང་གི་རེད། ཁྱེད་སུད་སི་བོད་ཁྱིམ་སློབ་གྲྭ་དེ་འདུག་རྒྱལ་ས་དེར་འདུག་ཁྱིམ་ཚང་11རེད་ཤག་དེ་སུད་སི་བོད་ཁྱིམ་སློབ་གྲྭ་བུ་མོ་བསྡད་ས་ར། ཨ་ལས་བུ་མོ་བསྡད་ས་དེ་རེད་ས། འདི་ལ་གཟིགས་རྟོག་གནང་མཁན་ཨ་མ་ལགས་ཚབ་བསྟན་འཛིན་རེད་ཤག་ཞལ་ལག་དུས་ཚོད་རེད། ཉིན་གུང་ཞལ་ལག་དུས་ཚོད་དེ། ཁྱིམ་11གི་ཉེ་འགྲམ་ཁོ་རང་འདི་འདུག་ཁོང་ཚོའི་དེ། དེ་སྙིང་རྗེ་པོ་ཞུ་ཤང་ཤང་ཁོང་ཚོ། ནང་ལོགས་ལྷོད་ལྷོད་ཕྱིན་ཆུ་ཚོད་འདུག་ཨ། རིགས་ལམ་རྩོད་པའི་སྐབས་ལ་ཡ་ཆ་ཚང་གྱིས་སོ་སོ་སོ་བསྡད་དགོས་རེད་ས། དེ་ནས་ལྔ་པ་ཡིན་ན་ལྔ་པ་ཁོ་རང་ཁ་ཚང་བྱེད་ར། དྲུག་པ་ཡིན་ན་དྲུག་པ་སྡེ་ཚན་ལོགས་ཀ་བྱས། གང་ལྟར། འཛིན་གྲྭ་ལྔ་པ་ནས་འཛིན་གྲྭ་དགུ་པ་བར་དུ་ཡོད་རེད། སློབ་གྲྭ་རེ་རེའི་ནང་ལོགས་ནས་ཕྲུ་གུ་50་50བྱས་བྱས་བྱས། ཨ་ནི་ད་འདི་ནང་ལོགས་ནས་སེ་ལུ་གི་བོད་ཁྱིམ་དེ་རེད་ཤག་ཕྲུ་གུ་20འདུག་ཨ། དེ་ནས་སམ་བྷོ་ཊ་ནང་ལོགས་ནས་གཅིག་སྐུ་མགྲོན་ཚུལ་དུ་གདན་འདྲེན་ཞུས་ཏེ་འདིར་ཤག་དཔེ་སྟོན་སློབ་གྲྭ། ཁོ་རང་ཚོ་སླེབས་བསྡད་ཤག་དེ་རིང་གྷན་དྷི་ཇ་ཡན་ཏི་ཡིན་པ་སོང་ཙང་ར། ཉིན་མོ་ཡིན་པ་སོང་ཙང་། ཨ་ནི་ཁོང་ཚོ་སྔ་ཐོག་ཡང་མཛད་སྒོ་ཚོགས་ཤག་དེ་རིན་པོ་ཆེ་བཅས་ཕེབས་ཤག་ར། དེ་ལ་སྐུ་མགྲོན་གཙོ་བོ་ཀུན་བདེ་གླིང་རིན་པོ་ཆེ་རེད་ཤག་དེ་ལ་ཕེབས་བྱས་ནས་མཛད་སྒོ་དེ་ཚོ་ཚགས་ཚུད་པོ་བྱས་གྲུབ་བྱས། ཉིན་གུང་དུས་ཚོད་དེ་ཟེར་ལྷོད་ལྷོད་ཀྱི་རྣམ་པའི་བཟོ་འདྲ་ཅིག་རེད་ཤག་ཞུ་ཡ་ཡིན། ད་ལྟ་ཞལ་ལག་དུས་ཚོད་རེད་ཤག་འདི་ནས་ཡང་ཕྱི་མ་ཡིན་ན་འདིར་སློབ་གྲྭ་ཆེ་བ་དང་ཆུང་བ་གཉིས་ཀ་འགྲོ་ས་རེད། ཡང་གི་ཉེ་འགྲམ་ཡོད་དེ་འདི་ར་སློབ་གྲྭ་ཆུང་བ་དེ་རེད་བྱས། འདི་རྒྱབ་དེ་སློབ་གྲྭ་ཆེ་བ་དེ་རེད། འདི་ད་ཁོང་ཚོའི་གི་བཞུགས་གདན་ཞེ་པོ་བཞེངས་ཤག་ད་འདི། ཁོར་ཡུག་འདི་སྤྲོ་མདོག་ཁ་པོ་ཞིག་ད། རེད། འཛིན་གྲྭ་གཅིག་རེད། རྟགས་གསལ་བཏང་ས་འདི་སྟེང་ཕྱོགས་འདི་རེད་ས། འཛིན་གྲྭ་གཅིག་དེ་ལ་བཅུག་འདི་འདི་བཤད་འོ་ད། ཨོ། དེ་ལ་ཁོང་ཚོས་འདིར་ཤག་ཤིང་ཏོག་ཕོར་བའི་ཚོང་ཁང་དེ་འདྲ་ཞིག་སྒོ་བརྒྱབ་འདུག་ཨ། ཤིང་ཏོག་ཚོང་ཁང་རེད་ཤག་འདི་ལ་ཡ་སྐྲ་བཞར་ཁང་བཅས་འདུག་འདི་ཁོང་ཚོས་སི་པོལ་ཙི་ཙི་ཐང་གིན་འོ་འདི་རེད། ཡ་དེ་འདྲ་ཕྲུ་གུ་ཚོ་དེ་རིང་གུང་སེང་ར་ཁོང་ཚོ་སྐྱིད་པོ་བྱས་ནས་འདུག་སེ་བསྡད་ཤག་འདི་ཤེས་རབ་འོད་སྣང་ཚོགས་ཁང་། ཚོགས་ཁང་མིང་ལ་ཤེས་རབ་འོད་སྣང་ཚོགས་ཁང་ཟེར། ནི་ཁོ་རང་ཚོ་རིགས་ལམ་འདུ་འཛོམས་རྩོད་ས་གྱུར་བ་དེ་ཚོགས་ཁང་འདི་ཆགས་བསྡད་ཤག་ཨ་ནི་ཀུན་གསལ་གྲོགས་པོ་འདུག་ཞིག་དེ། ཀུན་གསལ་གྲོགས་པོ་དེ། ཁོ་རང་ཚོ་ཅོང་ཏ་རང་འདིར་དང་རིགས་ལམ་རྩོད་མཁན་རེད་ད། རིགས་ལམ་རྩོད་མཁན། མིང་གི་དྲན་པ་ཅི་ཞིག་ག་རེ། སྟོབས་ལྡན། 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 ཨོ་བྱས་ཙང་། སྔོན་མ་སུད་སི་ལ་རིགས་ལམ་འདུ་འཛོམས་བྱས་པའི་སྐབས་ལ་ཁོ་གཉིས་ཐུག་རེད་ར། ཨ་ནི་གྲོགས་པོ་དཔེ་ཆེན་པོ་ཆགས་རེད། དེ་འདྲ་གཅིག་པ་རེད་སྔོན་མ་ར། ཨ་ལེ་ཁོ་ཚོ་ནི་དེ་མ་ང་དྲུག་པ་རེད། ཁོ་ཚོ་རེད། དྲུག་པ། ཨ་ལེ་དྲུག་པ། ཁོ་ཚོ་མ་ཤེས་མ་ཤེས་ཨ། ཡ་ཡ་ཡ་ནི་དཔེ་དགའ་བོ་བྱུང་ད། ད་དེ་ཌི་ཇེ་དེ་གི་ངོས་ཤིག་ད་དེ་ཁོ་ཚོ་དེ་རེད། དཔེ་སྟོན་སློབ་གྲྭ། དཔེ་སྟོན་སློབ་གྲྭ་གི་རིགས་ལམ་རྩོད་མཁན་གྱི་ད་སྐུ་ཚབ་ཞིག་ར་དེ་ཁོ་ཚོ་ཆགས་བསྡད་ཤག་དེ་ད་ང་ཚོའི་རིགས་ལམ་རྩོད་མཁན་སུ་ཇཱ་བོད་ཁྱིམ། ཨོ་དྲན་ད་དེ་དབྱངས་སྒྲོན་དེ། ཨོ་ག་འགྲོ། དགེ་བཤེས། བྱམས་ཆེན། ཁ་ལག་ཟ། ཁ་ལག་ཨོ་ཡ། གཉིས་དང་ཕྱེད་ཀ་རེད། ཨ་ནི་ཡང་ང་གཉིས་དང་ཕྱེད་ཀ་ཟེར་གྱི་ཡོད། རྒན་ལགས་ད་ལྟ་བར་གསེང་རེད། རྒན་ལགས་ཕྱི་ལོགས་ཀྱི་རྒན་ལགས་ཁ་པར་བཏང་། གྲ་སྒྲིག་མེད་ད་ལྟ་ག་རེ། རྒན་ལགས་གཉིས་ནི་ག་རེ། གཉིས་དང་ཕྱེད་ཀ་ལ་ཁོང་ཚོ་ཡ། རིགས་ལམ་རྩོད་ཡ་གི་སྦྱོང་བརྡར་བྱས་ཤིང་སྦྱོང་བརྡར། སྦྱོང་བརྡར་བྱུང་རེད། ང་རེ་སྦྱོང་བརྡར་བྱུང་རེད། དེ་འདི་གོ་བུ་ལེན་ནས་ད་གར་བྱུང་སོང་། ཚོར་བ་ག་འདྲ་བྱུང་སོང་། སྐྱིད་པོ་ད་ར་ཡིན་ནའི་རྟགས་མཚན་མང་པོ་བཏང་ནས་སྐྱིད་པོ་ད་ར་ཡིན་ནའི་ཐང་མང་པོ་ཕྱིས་དེ་ཡང་། ཨོ་རེད་རེད། རེད་རེད། ཨ་ནི་གཞན་པ། ཁྱིམ་ཚང་སྐྱིད་པོ་འདུག་སློབ་གྲྭ། ཁོར་ཡུག་ད་སྐྱིད་པོ་དེ་ཡིན་ནའི་ཇང་ཕུ་ས་ཤོག་གཙང་མ་འདུག་གཙང་མ་འདུག་དེ་ལ་ཡིན་ནའི་ཡག་པོ་མཐོང་། ད་ཚང་མ་ཤིང་སྡོང་སྐོར་དོ་རེད་ད་ལ། གྲིབ་བསིལ་ཡག་པོ་བྱེད། ཡིན་ནའི་ཧོབ་ཏེ་མེ་ལ་ཡང་ཡིན་ལ་བེར་ལེ་ན་ཚར། ཧོབ་ཏེ་མེ་ལ་ག་ས། དོམ་ཡ་ལེ། དོམ་ལེ་ན་ཚར་རེད་ས་ད། དེ་ཅི་སོང་བཙན་པོ། མ་ནི་མ་མ་རང་ཡང་དེ་ཤིང་ནགས་མང་པོ་དང་འོ་དེ་ཤིང་ཟུར་ལ་ཐག་པོ་མང་པོ་འདུག་གི་ལ། ཚོན་མདོག་འདུག་ཨ་ལེ་ལེ། མ་གན་སྤྲེའུ་ཁ་ཤས་ད་ཡི་སྒང་ལ་ཨིན་འགྲོ་གོ་ར་ལིག་མང་པོ་ལིག་མ་ནི་བ་དེ་མ་ལ་མང་ང་ལིག་སྤྲེའུ་ད་ང་ཚོ་ཐུག་ག་ལེ་ང་ཚོ་སྤྲེའུ་ནས་བྱུང་ཡོད་ར་ལེ། མ་ང་ཚོ་ཉེ་ཤོས་རེད་ད་ར། འགྲོ་ཆོག་བདེའུ་ད་ད་ང་ཚོ་བསྡད་ས་དེ་ནས་འགྲོ་ཆོག་བདེའུ་ད། ཆུ་ལེན་ཆོག་ཆོག་ང་ཚོ་ད་ལི་ལ་ཤོས་རེད། ང་ཚོ་ད་ཆུ་དེ་འགྲམ་དེ་ལ་རང་ནས་ཀྲུག་ཅི་རོ་དེ་རེད་དེ། ཨ་ལས་ཆུ་ཕ་གི་ད། ཆུ་ཕ་ག་ཅི་བོར་ནས་ཨ་ཀི་གི་ལ་ཁོང་ཚོ་ཆུ་ལེན་ག་ར་ཁྱིམ་ན་30་ལ་ལོག་འགྲོ་དགོས་འདུག་ཨ་ལས་ཨོ་ཐག་རིང་མོ་ར། ང་ཚོ་འགྲམ་དུ་ཨ་ཀི་ལ་བསྡད་ན་ཁྱིམ་ན་10་ལ་འགྲོ་དགོས་འདུག་དེ་ལ་ཨ་ནི། ཚོགས་ཁང་ཚོགས་ན་ད་ག་རང་རེད། ཚོར་བ་ག་བྱུང་སོང་། ག་བྱུང་། ག་བྱུང་། དེ་ལ་ཡག་པོ་འདུག་གི་ལ་ཤིང་ཏོག་ཁུ་བ་བཙོང་ས། ཤིང་ཏོག་བཙོང་ས་ཨ་འདི་ལྟ་ཤ་ཁང་། ཡིན་ན་ཡང་གི་ལ་ང་ཚོ་ལ་ད་ལྟ་བར་དུ་ར་འདི་ངེས་དེ་ཆུ་གི་ལ་མ་འདྲ། གོ་ཅི་ཤེས་མི་འདུག་ཡིན་ནའི་ད། ང་རེ་གི་ལ་འདི་བྷི་རེག་ལ་ཤི་འདུག་ཁོ་ཚོ་བདག་པོ་འདི་རེད་སློབ་གྲྭ་ཕྲུ་གུ་རེད། ཨ་ལེ་ལེ། ཚོང་ཁང་ཅིག་བདག་པོ་ཡང་སློབ་གྲྭ་ཕྲུ་གུ་རེད་ཤི་ཀེན་ཊིན་ཕྲུ་གུ་ར་མ་ཤི། གོ་པལ་པུར་དང་སུ་ཇ་གཉིས་ལ་ར་མ་འདྲ་བ་ཁྱད་པར། མ་འདྲ་ཁྱད་པར་ཁ་ཐོག་སོང་རེད། འོ་དེ་འདྲ་ལ་ན་ཨ་ནི་ཧ་གོ་ར་ཏིས་ཡང་ཁ་ནི་མ་འདྲ། གོ་པལ་པུར་དང་སུ་ཇ་ལ། ཁྱེད་སུ་ཇ་ནི་ལེ་ར། ཨ་ད་དེ་ལ་གོ་པལ་པུར་ལ་ཁྱད་པར་ཤོ། ཁྱད་པར་ཤོ། ད་རིགས་ལམ་ཟེར་ད། རིགས་ལམ་ན་མ་ཁྱད་པར་ཤོ། ཁྱད་པར་བཞག་རྒྱུ་མེད་པ་ད། ཁྱད་པར་བཞག་རྒྱུ་མེད་པའི་ཕྱིར། དང་། བཞག་རྒྱུ་ཡོད་ད། དེ། ཤོ། བང་སྒྲིག་ནི་ཤོ། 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 སུ་ཇ་ལ་ར། ནང་སྐྲ་གཏུབ་ས་མི་འདུག་ར། ཨོ་རེད་རེད་རེད། དེ་སློབ་གྲྭ་ནང་སྐྲ་ དེ་སློབ་གྲྭ་ནང་ལ། དེ་ཡང་གཏུབ་མཁན་སུ་ཡིན་ན། སྤུ་གུ་གཏུབ་དོ་སུ་གཏུབ། སྤུ་གུ་སྤུ་གུ། ཨོ་དེ་ཤོར་ད་ཡང་ར། དེ་ལ་ཚང་མ་སྤུ་གུ་ཚོ་སྦྱོང་བརྡར་སྤྲད་དགོས་རེད་ལབ་ཟེར། ཨི་ཀོ་ནོ་མིག་སི་སློབ་ཚན་ལབ་ར་ཁ་ལག་གི་རེད་ད། དེ་ཨི་ཀོ་ནོ་མིག་སི་ལ་བོད་སྐད་ཐོག་ནས་ག་རེ་ལབ། དཔལ་འབྱོར་རིག་གནས། དཔལ་འབྱོར་རིག་གནས། འོ་དེ་ཚོ་ཚང་མ་སྦྱོང་བརྡར་ཡོང་ཡའི་ཆེད་དུ་སྤུ་གུ་ཚོ་ད་ལྟ་ཤིང་ཏོག་གི་ཁུ་བ་བཙོང་ཤིང་ཏོག་བཙོང་། ཨ་ནི་ཁོང་ཚོ་གི་རྩིས་ཁྲ་དང་ཚང་མ་འདི་བྱེད་དགོས་རེད་ཟེར། ཁོ་རང་ཚོ་འགན་འཁྱེར་དགོས་རེད་ཟེར་སྤུ་གུ་ཚོ་ར། སྤྱིར་བཏང་ཕ་ནི་རྒྱ་གར་ཕྱི་ལོགས་ནས་བཙོང་ག་སླེབས་དུས་ར་ཨ་ནི། རྒན་ལགས་ཚོས་འགན་འཁྱེར། ཨ་ནི་ཉི་མ་རྟག་པར་བྱེད་དུས་ཙམ་ལས་ཀ་བྱེད་དུས་ར་སྤུ་གུ་ཁོ་རང་ཚོས་འགན་འཁྱེར་འདི་བྱེད་དགོས་རེད། ཨ་ནི་སྤུ་གུ་དེ་ཚོ་ང་ཚོ་ཁ་ལག་གཅིག་ང་ཚོ་འཛིན་གྲྭ་11་དང་12་རེད། ཨོ་སྤུ་གུ་དེ་ཚོ་ཚང་མ་འཛིན་གྲྭ་11་12་། ཞལ་ལག་རྒྱག་མཁན། ཞལ་ལག་རྒྱག་མཁན་འོ་དེ་འདྲ། བཟོ་མཁན་ཡང་ཁོ་ཚོ་རེད། རེད། ཁྱིམ་ཚང་ནང་ལོགས་ལ་བཟོ་མཁན། དེ་ལ་ར་རྩེད་མོ་ ཨ་མ་བྱན་སེམས་ཅན་མེད་པ་བྱས། མ་ཡོ་མ་བྱན་གཅིག་རང་གཅིག་འདུག་ར། ཨ་ནི་མ་ཡོ་སྤུ་གུ་ཕལ་ཆེར་གྱིས་དེ་འདྲ་བྱེད། ཨ་ལེ། ཨོ་དེ་ད། ཨ་ནི་ཞལ་ལག་དཔེ་མི་སྲིད་ཡག་པོ་འདུག་ད། ཞལ་ལག་ཞིམ་པོ་བྱུང་ས་ཁྱེད་ཚོ་ནི། ཞིམ་པོ་བྱུང་ཞལ་ལག་ཨ་ད་ཞལ་ལག་ནི་དཔེ་མི་སྲིད་ཞོགས་ཇ་བྱུང་ཞོགས་ཇ་བྱུང་། ཞོགས་ཇ་བྱུང་སོང་། དེ་ང་དེ་རིང་ང་དེ་རིང་ཁྱེད་ཚོ་ཁྲིད་ལ་འདི་ཞོགས་ཀས་འདི་རིགས་ལམ་རུ་རྩོད་ཀྱི་རེད་བསམ་སོང་། ཨོ་དེ་གཅིག་རྒྱབ་འོ་བསམ་དེ་པར་རུ་རྒྱབ་བསམ་ཚེ་ནི་ད་དེ་རིང་ག་འདི་བྱ་འདི་ཉིན་མོ་འདིར་དོ། ཨོ་དེ་འདྲ་སོང་འདི་སོང་མ་ནི་འདི་བྱུང་མ་སོང་། དེ་ལ་ང་ཚོ་མཛད་རིམ། ཁྱེད་ཚོ་མཛད་རིམ་སྔ་ཏོག་མཛད་སྒོ་ཚོགས་དོ། དུས་ཚོད་ང་རྗེས་ལུས་རུ་ཐེབས་སོང་། རིན་པོ་ཆེ་ཕལ་ཆེར་དཔེ་མི་སྲིད་བྱུང་དོ། ཉིན་གུང་དུ་ཅིག་ཡོང་གི་རེད་བསམ་སོང་། ཉིན་གུང་ནི་ཁྱེད་ཚོ་ལྷོད་ལྷོད་བཞིན་བསྡད་རེད་དོ། ཨོ་ཡ་ཡ་ཡ། ཉལ་ཁང་འདི་སྟོན། ང་ཚོ་ཉལ་ཁང་གཙང་མ། ཨ་ལས་ཁྱེད་ཉལ། ང་ཚོ་བུ་མོ་ཉལ་ཁང་གཙང་མ་ཡོད། བུ་ཉལ་ཁང་ཨ་ནི་གི་ལ་བུ་སི་པའི་ཌར་ཁང་དུ་སྡོམ། ང་ཚོ་གཙང་མ་བསྡད་འོང་བ་རེད། ཨོ་སྡོམ། ཨ་ནི་བུ་ཚོ་རུམ་ཉལ་ཁང་བྱོས་ར། དེ་མང་པོ་བེད་སྤྱོད་མ་བཏང་བྱས་ར་རྒྱུན་རིང་པོ་བཞག་ར། ཨ་ནི་སི་པའི་ཌར་ཁང་དུ། ཨ་ནི་བུ་ཚོ་འདི་བུ་ཚོ་འདི་འཚུབ་འཚུབ་པ་རུ་བྱོས་ར་དེ། ཨ་ནི་ཁོ་ཚོ་འདི་སྡོམ་ཁང་ནང་བུ་ཚོ་གཙང་མ་བསྡད་འོང་ར་གི་ལ་དེ། རྩེད་མོ་རྩེ་རྩེད་མོ་རྩེ། ལྷོད་ལྷོད་བྱས་ནས་བསྡད་ས། ཁོར་ཡུག་དཔེ་རྒྱ་ཆེན་པོ་ཤག་ད་ཁོ་ཚོ་ཡང་ཁ་ལག་ཟ་རོགས་ར། སྟོབས་ལྡན་གྱི་ད་གིན་ང་འདི་ནི་རྔན་པ་ཡོད། རྔན་པ་ཡོད་གི་རེད། ཟས་མི་ལ་ཡོད། ད་དེ་ལ་བསང་བཏང་ས། ད་དེ་ཁོང་ཚོ་འདིར་བཤད། གཞུང་སྒོ་གི་འཇོག་ས། ཨ་ནི་སྤུ་གུ་འདི་ལྟད་མོ་བཙན་ཁུ་དེ་བཤད། དེ་ལ་མཆོད་མེ་ཁང་ཞིག་འདུག་སྟེ། ཤོག་གཡོན་ཕྱོགས་ངོས་ལ་དེ་ཕོ་བྲང་པོ་ཏ་ལ་ཅིག་བཞེངས་ཤག་ཆུ་ཡག་པོ་བཏང་སྟེ། དེ་ལ་ཁོང་ཚོ་ཚགས་ཚུད་ཡག་པོ་ཞིག་བཟོས་ཤག་སྟེ། བཏུང་ཆུ། ད་ནི་ཀྱུ་དེ། ཨོ་ཀྱུ་དེ། ད་ཕ་ག་ཚོད་འགྲོ་ཡ་རེད། ས་ཡ་སྤེན་པ། ཨོ་ད་སྤོ་ལོ་ཡག་པོ་རྩེ་ཡ་ལོ། ལས་བྱེད་ཚོ་ཞལ་ལག་མཆོད་ས་འདིར་ཤག Staff mess ལ་འདི་དོ། སྤྱིའི་སྟབས་རེད་ཤག་འདི་སྒང་འདི་ལ་ཁོང་ཚོ་འཛོམས་བསྡད་ས་རེད་ས་ལས་བྱེད་ཚོ། སི་སི་ཟེར་གི་འདུག་ཨིན་སྐད་དུ་ཞུ་བ་ཡིན་ན། སི་སི་ལབ་ན་Community Center ཟེར་བ་རེད། ད་འདི་ཚོང་ཁང་མ་རེད། སྒོ་རྒྱབ་དང་ད། ཨ་ལེ། འདི་ག་རེད་ད། གཉེར་ཚང་མིན་འགྲོ། ཨ་ལེ། ད་དེར་ཆུ་མཛོད་དཔེ་ཆེན་པོ་འབྱོར་ཏེ་སྒང་འདི་ལ། འདི་སྨན་ཁང་ཡིན་མོད་ད་འདི། ཨོ་འདི་སྨན་ཁང་རེད་ཤག་ར། ཨོ། འདི་སྨན་ཁང་རེད་ཤག་སྨན་ཁང་། འདི་ཡིག་ཚང་ཡིན་མ་རེད་འདི། ཡིག་ཚང་བྱས་ད་འདི་སྒང་དེ་མགྲོན་ཁང་ཡིན། བ་འདི་ཡིག་ཚང་བྱས། སྒང་དེ་མགྲོན་ཁང་། སྒང་དེ་མགྲོན་ཁང་། ཨ་ནི་རྒྱལ་སྒོ་དེ། རྒྱལ་སྒོའི་ནང་འཛུལ་ཡོང་དུས་ཙམ་པ་ཕ་གི་ལ་དེབ་སྐྱེལ་བྱེད་དགོས་འདུག་དེབ་སྐྱེལ་བྱས་ཚར་རྗེས་ལ་ཡང་མོ་ཊ་དང་སྦག་སྦག་དེ་འདྲ་བྱས་ཡོད་ན། དེ་ལ་བཞག་དགོས་ཀྱི་འདུག་འཇོག་ས་དེ་རེད་ཤག་ངས་སྦག་སྦག་བཞག་ཡོད་དོ། Welcome to TCV School Gopalpur, sir. Wishing you all a very comfortable stay at our school. ཕེབས་བསུ་ཞུ་ཉེར་ཤག་རྒྱལ་སྒོ་ཐོག་ལ་ཁ་ཁྲིད་དོ། མི་ཡུལ་ག་ཚོད་སྐྱིད་ཀྱང་རང་ཡུལ་མ་བརྗེད། ཡ། རྒྱལ་སྒོའི་ཕྱི་ལོགས་ལ་ཁ་ལག་རྗེས་ས་ཁ་ཅིང་། རང་འཇགས་སུ་ཡོང་ཡིན་འདི་རྗེས་ལ། གད་སྙིགས་གཡུག་མི་ཆོག་ས། ཐུགས་རྗེ་ཆེ། ཡང་ན་ཁྱེད་ཐ་མག་མ་གཏོང་རོགས་གྱིས། རྒྱ་གར་ཐུགས་རྗེ་གནང་ཟེར་བཤད་ད། Thank you India. དེ་ལ་དེ་ནི་སྟོང་པ་ལ་གཅིག་ཀྱང་། འདི་རྗེས་ལ་འདི་སྒང་ལ་ག་རེ་བྲིས་ཀྱི་ཀོ་མེན་ཊི་ནང་བྲིས་རོགས་བྱེད་ཨ་ལོ། ཨ་ལེ་ཨོ། ཟུར་མཆན་སྐྱོན་ཨ་ལོ། འདི་སྒང་ལ་ག་རེ་བྲིས་ན་ཡང་ས་རེད། གོ་པལ་པུར་ལ། འདིའི་ཐོག་ལ་ག་བྲིས་མེད། བསམ་ཚུལ་བསྟན་ཡ། བསམ་ཚུལ་བསྟན་ཡ་རེད་མ་གི། མཆན་གྱི་སྒམ་ཆུང་ནང་ལ་ཡ། ཞལ་ལག་མཉམ་གནང་གོ། ཐུག་པ་ཅིག་གནང་བ་ཡིན། འདི་ཚེ་ཤ་པ་ལི། ཨ་ནི་སུ་ཡིན། སུ་ཡིན་ཤ་པ་ལི། སུ་ཡིན་ཞིམ་པོ་ཞིམ་པོ། ད་ལྟའི་ཁ་ལག་དེ་རྒྱལ་སྒོའི་ཕྱི་ལོགས་རང་འདུག་གོ་པལ་པུར་གྱི་ཁོ་རང་ཚོའི་ལས་བྱེད་ཚོ་རྩེད་མོ་རྩེ་ས་ཞིག་འདུག་ཨ། འོ་དེ་གི་སྦྱིན་བདག་ཅིག་ཁོ་རང་ཚོ་གི་བཙོང་གི་འདུག་ཨ། སྐབས་རེ་མོག་མོག་ཡོད་ཟེར་གྱི་འདུག་ཨ། དེ་རིང་མོག་མོག་མི་འདུག་ཤ་པ་ལི་དང་ཐུག་པ་མ་གཏོགས། ཨ་ནི་ཐུག་པ་ཅིག་མངགས་པ་ཡིན། ཀོ་མེན་ཊི་ཡིན་ན་ཀོ་མེན་ཊི་ནང་ཐོབ་འདུག་ད་ཁོང་ཚོ་དེ་ལྷོད་ལྷོད་བཞིན་བསྡད་དེ་ཞིག་དེ། ཉིན་དུ་ཅི་ནས་ཐག་ཆུང་མཛད་དེ་ཞིག་དེ། བློ་བཟང་དང་འགྲོ་ཡིན་ཟེར་གོ་གོ་འགྲོ་ཡིན་ན་འགྲོ་ས་ཡིན་ཅི་མི་འདུག་ད་ལོག་འགྲོ་གི་ད། Bye. ཁ་ཏ་གི་ཁ་ནི། ད་ང་ཚོ་ཡུ་ནི་ཝར་སི་ཨེ་འདྲ་ཆེན་པོ་ག་འདྲ། རྒྱག་པོ་རྒྱག་པོ། ད་མ་ཐོན་འགྲོ་གི་ཡོད་ལ་ནི་སའི་རྒྱག་པོ་རེད། རྒྱབ་ས། ཁོ་རྒྱ། ཨ་ཡ་པའོ། དུས་ཚོད་ཆུ་གུ་ད། དུས་ཚོད་ཚང་ཟེར་དོ། གསུམ་ཆ་ཤ། གསུམ་དང་55། ཅི་ཡང་ད། PM། ཨོ་ལགས་སོ། ད་མ་ཐོན་འགྲོ་ཡིན། འོ་ལགས་སོ། ཨ་ནི་ད་གོ་པ་པུར་འགྲོ་ཡ་གི་འགྲུལ་བཞུད་དེ་དེ་འདྲའི་འདྲ་པོ་ཅིག་ཡིན། གཙོ་བོ་དེ་ང་རང་གི་བུ་དེ་ཡིན། སློབ་གྲྭ་གསར་པ་ཅིག་མཐོང་ར། ཁོ་རང་དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་ཤག་དེ་འདྲ་སོང་དུས་ཙམ་པ་ཡང་བརྙན་དེ་དེ་འདྲ་ཅིག་ལ་མཚམས་འཇོག་ཞུ་ཡ་ཡིན། རྣམ་པ་ཚོ་ངེད་ཀྱི་བརྙན་ཐུང་འདི་གསན་གཟིགས་གནང་མཁན་གསར་པ་དེ་འདྲ་ཡིན་པ་ཡིན་ན། ཚོགས་ཞུགས་ཡིན་གཅིག་མིན་གནང་རྒྱུ་དེ་ཐུགས་མ་བསྙེལ་བ་གནང་རོགས་གནང་འདུག་སེ་ཞུ་ཡ་ཡིན། གཙོ་བོ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་དགོས། ང་ཚོ་རྗེས་མའི་ལེ་ཚན་ནང་ལ་མཇལ་ཡོང་ཞུ་ཡ་ཡིན། ད་ཐེངས་འདིར་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱའི་བར་དུ་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡང་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་སྨོན་འདུན་ཞུ་ཡ་དང་སྦྲགས། ཚང་མ་ལ་ཐུགས་རྗེ་ཆེ།